བརྙན་ཐུང་འདི་གསན་གཟིགས་གནང་མཁན། བོད་ཀྱི་སྐད་ཡིག་ལ་དགའ་མོས་གནང་མཁན་ཚང་མ་དང་། དམིགས་བསལ་གྱིས་རྡོ་རྗེ་གླིང་ལ་གནས་སྡོད་གནང་མཁན་བོད་པ་དང་ཡུལ་མི་ཚོའི་ཆེད་དུ་བརྙན་ཐུང་འདི་བཟོ་གི་ཡོད། ད་འདི་ག་རེ་སྐོར་ལ་ཞུ་ཡ་ཡིན་ཞུས་པ་ཡིན་ན། ལོ་རྟག་པར་ནང་བཞིན་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས། སློབ་གྲྭ་ཁག་ལ་ཕེབས་མཁན། བོད་ཡིག་སྦྱང་ཡག་གི་གོ་སྐབས་མེད་མཁན་ཚོའི་ཆེད་དུ་ཆེད་མངགས། དགུན་ཁའི་འཛིན་གྲྭ་འདི་གོ་སྒྲིག་གནང་གི་ཡོད་རེད། ད་འདི་གོ་སྒྲིག་གནང་བྱས་ལོ་མང་པོ་ཕྱིན་པ་རེད། ཨ་ནི་ད་ང་ལ་དེ་ཁ་པར་བཏང་བྱས་འཛིན་གྲྭ་ག་དུས་འགོ་བཙུགས་ཀྱི་རེད། ཆུ་ཚོད་ག་ཚོད་ལ་ཡོང་དགོས་རེད་ཟེར་ནས་བཀའ་འདྲི་གནང་མཁན་དེ་འདྲས་འདུག་ཨ་ནི་དེ་མི་རེ་ངོ་རེ་ལ་འགྲེལ་བཤད་རྒྱབ་མ་དགོས་པ་བྱས། ཨ་ནི་བརྙན་ཐུང་འདིའི་ཐོག་ནས་ངས་ཁྱེད་རང་ཚོ་ལ་གསལ་བཤད་ཞུ་གི་ཡོད། ད་དགུན་ཁའི་འཛིན་གྲྭ། དབྱིན་ཇིའི་སློབ་གྲྭ་ལ་ཕེབས་མཁན། བོད་ཡིག་དང་བོད་སྐད་སྦྱང་ཡག་གོ་སྐབས་མེད་པ་དང་། ཨ་ནི་ཡང་ཐོན་མི་སམ་བྷོ་ཊའི་སློབ་གྲྭ་ལ་སློབ་སྦྱོང་གནང་མཁན་ཚོ་ཡང་གཙོ་བྱས། ཨ་ནི་ཡུལ་མི་ཚོ་ད་མང་པོ་ཕེབས་ཀྱི་ཡོད་རེད། འཛིན་གྲྭ་འདི་ག་དུས་འགོ་བཙུགས་ཀྱི་རེད་ཞུས་པ་ཡིན་ན། སྤྱི་ཟླ་12པའི་ཚེས་20ནས། 20th of December ནས་འགོ་བཙུགས་བྱས་ཉི་མ་40འི་རིང་ལ། བོད་ཡིག་དང་བོད་སྐད། གཞས་ཞབས་བྲོ། ཞལ་འདོན། ཚང་མ་དེ་བསླབ་གནང་གི་ཡོད་རེད། ཨ་ནི་ད་སྔོན་མ་ཡིན་ན་ད་ལྟ་ང་ཚོའི་འཛིན་གྲྭའི་དགུན་ཁ་འདི་ཞོགས་ཀས་ཆུ་ཚོད་9པ་ལ་འགོ་བཙུགས་ཀྱི་ཡོད་རེད། ཨ་ནི་འཛིན་གྲྭ་ཆུ་ཚོད་9པ་ལ་འགོ་བཙུགས་པ་ཡིན་ན། ས་ཐག་རིང་པོ་ལ་བཞུགས་མཁན། དཔེར་ན་ཁར་ཤང་སོ་ན་ད་ལ་བཞུགས་མཁན་ཚོ་ཨ་ནི་དུས་ཚོད་ལ་ཕེབས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཟླ་ཉིན་ང་ཚོ་ཆུ་ཚོད་9དང་ཕྱེད་ཀ་ལ་འཛིན་གྲྭ་འགོ་བཙུགས་པ་རེད། ཆུ་ཚོད་9དང་ཕྱེད་ཀ་ལ། ད་ཡང་ཁར་ཤང་ནས་ཕེབས་མཁན་དེ་འདྲ་ཡོད་རེད། ལོ་སྔོན་མ་ཁར་ཤང་སོ་ན་ད་གུམ། ཁོང་ཚོ་ལ་ཆུ་ཚོད་9དང་ཕྱེད་ཀ་ཡང་སྔ་དྲགས་ཀྱི་འདུག་མོ་ཊ་རག་མ་རག་དང་དེ་འདྲ་བྱས་བྱས། འཛིན་གྲྭ་བྱེད་ཟིན་གྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལོ་ང་ཚོ་ཆུ་ཚོད་10པ་ནས། ཞོགས་ཀའི་ཆུ་ཚོད་10པ་ནས་ཨ་ནི། 11དང་ཕྱེད་ཀ་བར་དུ་དམའ་རིམ་འཛིན་གྲྭ། དམའ་རིམ་འཛིན་གྲྭ་ཞུ་དུས་ཙམ་པ་ཀ་ཁ་ག་ང་ནས་སྦྱང་དགོས་མཁན་ཚོ། ཀ་ཁ་ག་ང་ནས་སྦྱང་བྱས། ཨ་ནི་ཉི་མ་40འི་རིང་ལ་ཨ་ནི་བོད་ཡིག་ཀློག་ཐུབ་པ་ཙམ་དུ་མ་ཟད། ཞལ་འདོན་ཡང་འདོན་ཐུབ་པ། གཞས་ཡང་གཅིག་གཉིས། བོད་གཞས་ཡང་གཅིག་གཉིས་བཏང་ཐུབ་པ། ཞབས་བྲོ་འཁྲབ་ཐུབ་པ། རོལ་མོ་བཏང་ཐུབ་པ། འདི་འདྲའི་གྲུབ་འབྲས་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། ཨ་ནི་ད་འདི་ནང་ལ་ང་ཚོ་བོད་པ་ཕེབས་མཁན། བོད་པའི་སྤུ་གུ་ཕེབས་མཁན་ཏོག་ཙམ་ཉུང་ཉུང་རེད། མང་ཆེ་བ་ཡུལ་མི། བོད་རིགས་ཡིན་པ་གང་ཞིག་ལ། ཨ་ནི་ཁོ་རང་ཚོ་གཟིམ་ཁང་ལ་ནེ་པ་ལི་སྐད་སྐྱོན་མཁན། དཔེར་ན་འབྲུག་པ། འབྲས་ལྗོངས་པ། རྟ་མང་། ཡོལ་མོ། རའི། ཁོ་རང་ཚོ་དོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག་བོད་ཡིག་ལ། ཨ་ནི་ད་ཆུ་ཚོད་10པ་ནས་10དང་ཕྱེད་ཀ་བར་དུ་དམའ་རིམ་འཛིན་གྲྭ་ཀ་ཁ་ག་ང་ནས་སྦྱང་དགོས་མཁན་ཚོ་ཕེབས་ཀྱི་ཡོད་རེད། དེ་ནས་སྐར་མ་10བར་གསེང་བྱས། བར་གསེང་གི་ཆེད་ལ་ད་ཆུ་ཚོད་11དང་སྐར་མ་40ནས། ཨ་ནི་ཡང་བསྐྱར་ཆུ་ཚོད་1དང་ཕྱེད་ཀའི་རིང་ལ། ཨ་ནི་བོད་སྐད་སྐྱོན་ཐུབ་མཁན། བོད་ཡིག་ཀློག་ཐུབ་མཁན། དཔེར་ན་སམ་བྷོ་ཊ་ལ་ སློབ་སྦྱོང་གནང་མཁན་གྱི་ཨ་བ་ཚོ་དང་དེ་དང་དེ་བཞིན་པ་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་འདི་བྱས། ད་ངས་དེ་བོད་ཡིག་བསླབ་སྟངས་འདི་སྲོལ་རྒྱུན་གྱི་བསླབ་སྟངས་འདི་མ་ཡིན་པ། སློབ་ཕྲུག་ཚོའི་ཀླད་པའི་ནང་ལ་ཨ་ནི་འཛུལ་ཡ་ལས་སླ་པོ་ཐབས་ལམ་གསར་པ་འདི་འདྲའི་བཙལ་བྱས། ཉི་མ་15འི་རྗེས་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་། ཉི་མ་20འི་རྗེས་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་ཟེར་ནས། ལོ་སྔོན་མའི་ངས་དེ་བརྙན་ཐུང་འདི་འདྲའི་དེ་ནང་ལ་བླུགས་ཡོད། ཉི་མ་20འི་རྗེས་ལ་བོད་ཡིག་ཀློག་ཐུབ་པ་དང་དཔེ་ཆ་ཀློག་ཐུབ་པ། ཞལ་འདོན་ཁ་ཤས་འདོན་ཐུབ་པ། བོད་གཞས་བཏང་ཐུབ་པ། ཞབས་བྲོ་འཁྲབ་ཐུབ་པ། ཨ་ནི་རོལ་མོ་བཏང་ཐུབ་པ་འདི་འདྲ་བྱུང་ན་ད་ཨ་ནི་གྲུབ་འབྲས་ཡག་པོ་ཞེ་དྲག་རེད་པ། གྲུབ་འབྲས་ཡག་པོ་ཞེ་དྲག་རེད། ཨ་ནི་རེད་དེ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་སློབ་ཕྲུག་ཚོ་ཡུལ་མི་སྤུ་གུ་དང་བསྡུར་བ་ཡིན་ན་དོ་སྣང་ཆུང་ང་། ཕ་མ་ཚོ་ཡང་གཅིག་གི་རྩེད་མོ་རྩེ་མཁན་བཟོ་འདྲ་པོ་མཚམས་མཚམས་བཏང་མཚམས་མཚམས་མ་བཏང་། ཨ་ནི་མཚམས་མཚམས་སློབ་ཕྲུག་ཚོ་ཡོང་གི་མི་འདུག་ད་རིང་ངའི་སྤུ་གུ་ན་གི་འདུག་དགོངས་པ་གནང་རོགས་གནང་གསུང་མཁན་ཡང་མི་འདུག་ཨ་ནི་ད་སྤུ་གུ་སློབ་སྦྱོང་ཡག་པོ་ཅིག་ཤེས་ཀྱི་འདུག་ཨ་བསམ་པའི་སྐབས་འདི་ལ་ཨ་ནི་ཕ་མས་སྤུ་གུ་འཁྱམ་འཁྱམ་ལ་ཁྲིད་བྱས། འཁྱམ་འཁྱམ་ལ་ཁྲིད་པ་ལ་སོགས་པ། གནས་སྐོར་ལ་ཁྲིད་པ་སོགས་པ་དེ་འདྲ་གནང་དུས་ཙམ་པ་ཨ་ནི་འཛིན་གྲྭ་དེ་ཞེ་དྲག་ཡག་པོ་ཡོང་གི་མི་འདུག་ད་སློབ་ཕྲུག་ཚོས་དོ་སྣང་བྱས་ནས་བསླབ་བསྡད་པའི་སྐབས་ལ་དབྱིངས་ཞུགས་པའི་སྐབས་ལ་ཕ་མས་ཁྲིད་ཕྱིན། གནས་སྐོར་ལ་ཁྲིད། ཨ་ནི་མཚམས་མཚམས་སྐྱེས་སྐར་ཡིན་ཟེར་ནས་ངའི་སྤུ་གུའི་སྐྱེས་སྐར་ཡིན་ཟེར་ནས་ཉི་མ་གཉིས་གསུམ་འཁྱམ་ཁ་ཁྲིད་བྱས། བོད་ཡིག་ལ་འཐུས་ཤོར་ཞེ་དྲག་འགྲོ་གི་འདུག་ད་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཨ་ནི་གལ་ཆེ་དོན་ཆེན་བརྩིས་བྱས། དགུན་ཁའི་འཛིན་གྲྭ་འདི་འགོ་ཚུགས་གནང་པ་རེད། ད་ག་ནང་བཞིན་ངའི་ངོས་ནས་གང་ཐུབ་ཅི་ཐུབ་ལྷོད་ཡངས་སྤུ་ཙམ་ཡང་མ་བཏང་པ་བྱས་བྱས། གལ་ཆེ་དོན་ཆེ་བརྩིས་བྱས་ངས་དེ་འདི་འདྲ་ཞབས་ཕྱི་ཞུ་གི་ཡོད། ཡིན་ན་ཡང་ད་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་ད་ཤ་ཚའི་ཁ་ལ་གཏམ་བཟང་མེད་ས། ཏོག་ཙམ་ཅིག་འདི་འདྲའི་སྐྱོན་ཆ་འདི་འདྲའི་ཏོག་ཙམ་ཞུ་དགོས་ཡ་ཆགས་སོང་། ཨ་ནི་ད་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡོད་པའི་བོད་པའི་སྤུ་གུ་ཚོ་ཡོང་པའི་སྐབས་ལ། ཨ་ནི་སྤུ་གུ་ཚོ་དོ་སྣང་དེ་ཙམ་མེད་པ། ཨ་ནི་ཕ་མ་ཚོ་ཡང་ཏོག་ཙམ་རྩེད་མོ་རྩེ་མཁན་ནང་བཞིན། ཨོ་ད་ད་ལྟ་དུས་ཚོད་སྟོང་པ་འདུག་ཡ་གི་མན་ཇུ་ཤྲི་ལ་ཁྱེད་རང་འཛིན་གྲྭ་ལ་རྒྱུགས་ཡང་འཁྱམ་འཁྱམ་ཁྲིད་དགོས་ཟེར་མཁན་བཟོ་འདྲ་པོ་བྱས་བྱས། གང་ལྟར་མང་ལྟར་འཛིན་གྲྭ་ཡག་པོ་ཅིག་ཡོང་གི་མི་འདུག་ད་ཡང་ང་དེ་ཁྱེད་རང་ཚོ་ཚང་མས་ད་རྡོ་རྗེ་གླིང་ལ་བཞུགས་མཁན་ཚང་མས་མཁྱེན་གསལ་རེད། རྡོ་རྗེ་གླིང་ལ་གྲང་མོ་ཞེ་དྲག་ཡོང་གི་ཡོད་པ་དགུན་ཁ། ང་ཡང་དེ་བསྡད་པའི་སྐབས་ལ་ད་གྲང་སེལ་ཡོད་ད་ག་འདྲས་བྱས་ཡོང་བསམ་ས་འདྲ་པོ་ཅིག་ངའི་སེམས་ཀྱི་ནང་ལ་བག་ཆགས་འདི་ཡོད་ཡོད་པ་རེད། ཡིན་ནའི་ལས་འདི་ལས་གལ་ཆེ་བ་ཨ་ནི་སོ་སོའི་སྐད་དང་ཡི་གེ་བསླབ་ཡག་འདི་རེད་བསམ་བྱས། ངས་ལོ་རྟག་པར་དགུན་ཁའི་འཛིན་གྲྭ་འདི་ལེན་ཡག་ཁས་ལེན་ཞུ་གི་ཡོད། ཨ་ནི་ད་དེ་ང་ཚོ་རྡོ་རྗེ་གླིང་གི་མི་ཚང་མས་ང་ད་ངོ་མཁྱེན་མཁྱེན་པ་རེད་པ། ཨ་ནི་ངའི་སྐྱེས་མའི་ལམ་ཁ་ཟུར་ལ་ཚོང་རྒྱབ་ཀྱི་ཡོད་རེད། ཀལ་ཀ་ཏ། དགུན་ཁ་ཀལ་ཀ་ཏ་ལ་འགྲོ་གི་ཡོད་རེད། ཨ་ནི་སྐྱེས་དམན་གྱིས་ད་ང་ལ་རོགས་པ་དགོས་ཀྱི་འདུག་མར་ཤོག་ལབ་ཀྱི་འདུག་སྟེ། ངས་དེ་བོད་སྐད་བསླབ་པའི་དེ་གལ་ཆེ་བ་ཡོད་རེད་བྱས་བྱས། ངས་ད་ལྟ་འདི་འདྲས་བྱས་བྱས་དགུན་ཁའི་འཛིན་གྲྭ་ཁྲིད་བྱས་བསྡད་ཡོད། ད་ངའི་སྐྱེ་དམན་ད་ལྟ་ཁྱེད་རང་ཚོ་ཚང་མས་ངོ་མཁྱེན་གྱི་རེད། ལམ་ཁ་ཟུར་ལ་ཁྲོམ་སྟོན་མཁན་ཨ་ཅག་སྐལ་བཟང་། ད་མ་གིའི་ཀལ་ཀ་ཏ་ས་ཐག་རིང་པོ་ཀལ་ཀ་ཏ་ལ་ཚོང་རྒྱབ་གར་འགྲོ་གི་ཡོད་རེད། སྔོན་མ་ཡིན་ན་མི་ལག་གཅིག་ཡོད་རེད། ད་ལྟ་མི་ལག་ཡོད་མ་རེད། ཁ་ལག་བཟོས་ཟེར་ན་ཆུ་ལེན་ཟེར་ན་ཚོང་རྒྱབ་ཟེར་ན་མོ་རང་གཅིག་པོ་རེད། མར་ཡོང་རོགས་བྱེད་ཟེར་ནས་མོ་རང་གིས་རེ་འདུན་གནང་གི་འདུག་སྟེ་ངས་འགྲིག་གི་མ་རེད། དེ་ལས་ང་རང་ཚོས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དེ་གལ་ཆེ་བ་རེད་ཅེས་བྱས་འགྲོ་གི་མེད། ད་འདི་འདྲའི་བློས་བཏང་བྱེད་པའི་སྐབས་ལ་ཨ་ནི་ཁྱེད་རང་ཚོའི་ངོས་ནས་ཉི་མ་40གོ་སྐབས་ཡག་པོ་ཞེ་པོ་ཅིག་རག་གི་ཡོད་རེད། ལོ་སྔོན་མ་ལ་ཆ་བཞག་པ་ཡིན་ན། དེབ་དང་གསོལ་ཇ་དང་ཞལ་ཏོག་ཚང་མ་རིན་པ་མེད་པ་ལ་གནང་གི་ཡོད་རེད། ཨ་ནི་ད་མཐུན་རྐྱེན་གང་ཐུབ་ཐུབ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་གོ་སྒྲིག་གནང་གི་ཡོད་རེད། ཨ་ནི་ད་ཡུལ་མི་ཚོ་དངོས་གནས་དྲང་གནས་ཧ་ལས་ཡ་གི་དོ་སྣང་ཆེན་པོ་འདུག་འཛིན་གྲྭ་ཆུ་ཚོད་9དང་ཕྱེད་ཀ་ལ་ཚོགས་ཀྱི་ཡོད་ན་འཛིན་གྲྭ་ལ་ཆུ་ཚོད་9པ་ལ་སླེབས་ཀྱི་འདུག་ཁོང་ཚོ་སླེབས་བྱས་སྒུག་བསྡད་ཀྱི་འདུག་ད་ཁོང་ཚོ་ཡིན་ནའི་ཡིན་ཡ་ད་ཁོ་རང་ཚོ་བོད་རིགས་རང་རེད་པ། འདི་འདྲས་བྱས་བྱས། ཨ་ནི་ཕ་མའི་ངོས་ནས་འོ་ཉི་མ་40དེ་ང་ཚོ་དངོས་གནས་དྲང་གནས་རིག་པ་སྒྲིམ་བྱས་སྤུ་གུ་འདི་བོད་སྐད་སྦྱང་བཅུག་གི་ཡིན་ད་ཞེས་བཞག་གནང་པ་ཡིན་ན། ང་ཚོ་ལས་ཀ་བྱེད་མཁན་བསླབ་མཁན་ལ་ཡང་སེམས་ཤུགས་འཕར་ཡ་ཡོང་གི་རེད་པ། ཨ་ནི་ཕ་ཕྱོགས་ངོས་ནས་ཕ་མ་དང་སྤུ་གུའི་ངོས་ནས་རྩེད་མོ་རྩེ་མཁན་བཟོ་འདྲ་པོ་ཅིག་གནང་པ་ཡིན་ན། ཨ་ནི་ཏོག་ཙམ་སེམས་ཤུགས་ཆག་མཁན་འདྲ་པོ་ཅིག་ཏན་ཏན་བྱེད་ཀྱི་འདུག་ད་ད་ལྟ་ངས་ཞུས་པ་ནང་བཞིན། ངའི་སྐྱེ་དམན་ཀལ་ཀ་ཏ་ལ་ཚོང་རྒྱབ་ཀྱི་ཡོད་རེད། མོ་རང་ལ་རོགས་པ་ཡོད་མ་རེད། ན་ཚ་ཡོང་གི་རེད་པ། ཚོང་རྒྱབ་ཟེར་ནའི་རེད། ག་རེ་བྱེད་ཟེར་ན་མོ་རང་གཅིག་པོ་རེད། ངས་འདི་བློས་བཏང་བྱས་བྱས། གྲང་མོ་ཡང་ཡོད་རེད། ད་གྲང་མོ་ཞུ་དུས་ཙམ་པ་དེ་མི་བགྲེས་སོང་ཚོ་དགུན་ཁ་མང་ཆེ་བ་ད་འདི་འདྲའི་གནམ་གཤིས་གྲང་མོའི་སྐབས་ལ་འདས་གྲོངས་སུ་འགྲོ་གི་འདུག་ག་འདི་ད་གྲང་མོ་དང་གྲང་སེལ་རང་ཡོད་བསམ་ངའི་སེམས་ཀྱི་ནང་ལ་བག་ཆགས་འདི་ཡོད་ཡོད་པ་རེད། ཡིན་ན་ཡང་སོ་སོའི་སྐད་དང་ཡི་གེ་གལ་ཆེན་པོ་བརྩིས་བྱས། གང་ཐུབ་ཐུབ་ངས་དེ་ཞབས་ཕྱི་ཞུ་གི་ཡོད། ཨ་ནི་ད་ངས་ནམ་རྒྱུན་ཡིན་ན་དེ་འདྲའི་ཡུ་ཊུབ་དེ་འདྲའི་ནང་ལ་བཟོ་གི་ཡོད། མཚམས་མཚམས་ནང་ལ་བཟོ་གི་ཡོད། མཚམས་མཚམས་འཛིན་ཁང་ལ་བཟོ་གི་ཡོད། འཛིན་ཁང་ལ་བཟོས་པ་ཡིན་ན་དྲག་ཆ་ཨེ་ཀོ། དྲག་ཆ་ཡོང་གི་འདུག་སྐད་གསལ་པོ་གོ་གི་མི་འདུག་བྱས་བྱས་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་རིང་ངས་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དཔེ་མཛོད་ཁང་ནས་བརྙན་ཐུང་འདི་བཟོ་བཞིན་པ་ཡིན། གལ་ཆེ་དོན་ཆེན་བརྩིས་གནང་བྱས་ཕ་མའི་ངོས་ནས་ཤུགས་སྐྱོན་རོགས་གནང་། ཡུལ་མི་ཚོ་ག་འདྲ་བྱེད་ཀྱི་འདུག་ཞུས་པ་ཡིན་ན། ཕ་མ་ཚོས་སོ་སོ་རང་གི་སྤུ་གུ་ཁྲིད་ཡོང་། ཡིན་དང་ཡིན། སོ་སོ་ལ་རྒྱུ་ནོར་ཟེར་ན་སྤུ་གུ་རེད་པ། རྩ་ཆེན་པོ་བྱས་བྱས་དགེ་རྒན་ལག་པ་ལ་རྩིས་སྤྲད། ཨ་ནི་འཛིན་གྲྭ་ཚར་བ་དང་ལམ་སང་ལེན་ག་ཡོང་། དེ་ཙམ་གྱི་དོ་སྣང་། ཨ་ནི་འདི་བ་རོགས་པ་བྱེད་དགོས་ཀྱི་འདུག་ན་རོགས་པ་བྱེད། དེ་འདྲ་གནང་གི་འདུག་ཁོང་ཚོ་ནི། ད་ང་ཚོས་དེ་ག་རེ་ཞུ་དགོས་རེད། མཚམས་མཚམས་བཏང་གི་ཡོད་པའི་བཟོ་འདྲ་པོ། བཏང་གི་མེད་པའི་བཟོ་འདྲ་པོ། ཨ་ནི་དེ་འདྲའི་གནང་པའི་སྐབས་ལ་བསླབ་མཁན་ལ་ཡང་དཀའ་ལས་ཁག་པོ་འདུག་ཡང་ཉི་མ་10རྗེས་ལ་ཧོབ་དེ་ག་ལ་གཅིག་ཡར་ཡོང་དུས་ཙ་ནས་ཉི་མ་40འི་འཛིན་གྲྭ་ཆད་ཚར་བ་རེད། དེ་ནས་འགོ་ཚོས་ཡ་ཏོག་ཙམ་དཀའ་ལས་ཁག་པོ་ཡོང་གི་རེད་པ། འདི་བྱས་ད་གལ་ཆེ་དོན་ཆེ་བརྩིས་བྱས། ད་ལོ་ཕ་མ་ཚོས་ ང་ཚོ་དེ་རྡོ་རྗེ་གླིང་གི་ད་ལོ་ང་ཚོས་དེ་སམ་བྷོ་ཊའི་སློབ་གྲྭ་ལ་ད་ནས་བཟུང་ང་ཚོ་ཕན་ཚུན་བོད་སྐད་རྒྱབ་ཀྱི་ཡིན་ཞེས་བྱས་དམ་འབུལ་ཞུ་ཡ་རེད། སྤྱི་ཟླ་11་གི་ཚེས་2་ལ། ཨ་ནི། འདི་ད་ངས་ཁ་སང་ཐེངས་གཅིག་ཞུས་ཚར་བ་ཡིན། ཨ་ནི། འདི་བྱས། ད་ང་རང་ངོས་ནས་ཞུས་པ་ཡིན་ན། ང་དེ་སྤུ་གུ་དེ་ཆུང་ཆུང་ཡིན་པའི་སྐབས་ལ་སློབ་སྦྱོང་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ང་ནི་ངའི་གཡས་གཡོན་ལ་ཡོད་པའི་གྲོང་པ་ཚོས་ཧ་གོ་གི་ཡོད་རེད། སྔ་དགོང་སོ་སོ་རང་གིས་བསླབ། སློབ་གྲྭ་ལ་ཕྱིན་པའི་སྔོན་ལ། ང་རས་བསླབ། ཡང་དགོང་དག་ལོག་ཡོང་པའི་རྗེས་ལ་ང་རང་གིས་བསླབ། འདི་འདྲ་བྱས་བྱས། ད་ལྟ་གུམ་བོད་གཞུང་སློབ་གྲྭའི་སློབ་གྲྭ་རྩེ་ཕུད་ཀྱི་ལག་ཁྱེར་ཡང་ངའི་བུ་ལ་རག་པ་རེད། ག་འདྲ་བྱུང་བ་རེད་ཟེར་ན། ཕ་མའི་ངོས་ནས་ཤུགས་རྒྱག་དགོས་རེད་པ། སྤུ་གུའི་ལས་འགན་རེད། དགེ་རྒན་གྱི་ལས་འགན་རེད། ང་ཚོ་ཇུས་གཏོགས་མེད་ཟེར་མཁན་ཅིག་ནང་བཞིན་བཞག་པ་ཡིན་ན། ཨ་ནི་ཡོང་གི་ཡོད་མ་རེད། ཕྱར་གྲུ་མཉམ་རུབ་བྱས་བྱས། ཕ་མའི་ངོས་ནས་ཏོག་ཙམ་ཤུགས་བརྒྱབ་བྱས། དེ་རིང་དགེ་རྒན་ག་རེ་བསླབ་འདུག་འདི་ཡང་ཏོག་ཙམ་ཅིག་བསྐྱར་སྦྱོང་བྱས་བཅུག་ཡང་སང་ཉིན་ཞོགས་ཀས་ཏོག་ཙམ་ཅིག་བསྐྱར་སྦྱོང་བྱས་བཅུག་པ་ཡིན་ན། ཨ་ནི་ཉི་མ་40་གུང་སེང་འདི་ཨ་ནི་བེད་སྤྱོད་ཡག་པོ་ཅིག་དོན་དང་ལྡན་པ་དེ་འདྲས་ཅིག་ཡོང་གི་རེད། ཁྱེད་རང་ཚོ་ངོས་ནས་ཡང་ཏོག་ཙམ་ཅིག་བློས་བཏང་གནང་དགོས་ཀྱི་ཡོད་རེད། ཕ་མའི་ངོས་ནས། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཡང་དེ་ང་ཚོའི་རྒྱུན་ལས་པ་ཚོས་སོ་སོའི་དུས་ཚོད་བློས་བཏང་གནང་བྱས། སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། ང་རའི་ངོས་ནས་ཡང་འཐུས་ཤོར་རྩ་བ་ནས་བཏང་གི་མེད། ཨ་ནི་ད་ལོ་ཁྱེད་རྣམ་པ་ཚོས་ཕ་མ་ཚོས་ཤུགས་བསྐྱོན་བྱས་སྤུ་གུ་གྲུབ་འབྲས་ཡག་པོ་བྱུང་བ་ཡིན་ན། ཨ་ནི་དུས་སང་ཡང་དགུན་ཁའི་འཛིན་གྲྭ་ལ་ཨ་ནི་ཡང་བསླབ་ཡག་ལ་སེམས་ཤུགས་འཕར་གྱི་རེད་པ། དེ་འདྲ་བྱས་བྱས་ཨ་ནི་ད་ལོའི་དགུན་ཁའི་འཛིན་གྲྭ་འདི་ཡག་པོ་ཞེ་པོ་ཅིག་ཡོང་བའི་རེ་བ་དང་བཅས། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་མཚམས་བཞག་གི་ཡིན། ད་བགྲེས་སོང་ཚོ་ཡང་ཕེབས་ན་འགྲིག་གི་ཡོད་རེད་ད། བགྲེས་སོང་ཚོ་ཀ་ཁ་ག་ང་ངས་དེ་འདི་འདྲའི་བལྟས་བསྡད་དུས་ཙ་ནས། བོད་པ་འདི་འདྲའི་བོད་ཡིག་ཀློག་མ་ཐུབ་མཁན་མང་པོ་འདུག་ང་ཚོ་དེ་འཛོམས་འཛོམས་སྐབས་ལ་ཞལ་འདོན་འདོན་པའི་སྐབས་ལ་ཕར་བལྟས་ཚུར་བལྟས་བྱས་བསྡད་མཁན་འདི་འདྲའི་མང་པོ་འདུག་ཨ་ནི། བགྲེས་སོང་ཚོ་ཡང་ཕེབས་ན་འགྲིག་གི་རེད། སྤུ་གུ་མཉམ་དུ་ཁྲིད་ཕེབས། སོ་སོ་ཡང་སྦྱང་གནང་། དེ་འདྲ་དེ་བགྲེས་སོང་སྦྱང་གནང་མཁན་མང་པོ་རེད། ད་ལོ་དེ་ནང་ནང་ལ་སྔོ་ཚལ་བཙོངས་ནས་འགྲོ་མཁན། དཔལ་འབྱོར་གྱི་དཀའ་ངལ་ཡོད་མཁན། རྟ་མང་བགྲེས་སོང་གཅིག་ནེ་པ་ལི་དབྱིན་ཇི་གང་ཡང་མ་ཤེས་མཁན་གཅིག་གིས་ད་ལོ་དཔེ་ཆ་ཀློག་ཐུབ་པ་བྱུང་སོང་། ཨ་ནི་སེམས་ཤུགས་ཆག་བྱས་བཞུགས་རྒྱུ་མི་འདུག་ང་ཚོ་དེ་ཡུལ་མི་དང་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་བོད་པ་ཚོ་ནི་ཆུ་ནི་གཅིག་པ་བཏུང་གི་ཡོད་རེད། གནམ་གཤིས་ནི་གཅིག་པ་རེད། བསྡད་ས་ནི་གཅིག་པ་རེད། སློབ་སྦྱོང་ལ་དོ་སྣང་ཆེ་ཆུང་བསྡུར་བ་ཡིན་ན་ཞེ་དྲག་ཁྱད་པར་ཆེན་པོ་འདུག་དེ་འདྲའི་དཔེ་ཆ་ཀློག་ཐུབ་གནང་གི་ཡོད་ན་ཡང་དེའི་དོན་དག་ག་རེ་ཡིན་ན་དགོངས་བྱས་འདི་བར་ལ་ཅིག་དོན་དག་འདྲ་ཤེས་ཀྱི་འདུག་གས། གཟིགས་ག་ཡང་ཕེབས་མཁན་དཔེ་མི་སྲིད་དཀོན་པོ་རེད། ད་ད་ལོ་ཆ་བཞག་པ་ཡིན་ན་ག་ཚོད་བོད་པ་བོད་རྐྱང་སློབ་ཕྲུག་ཕེབས་ཡ་80་མན་ཙམ་ཕེབས་ཤག་ད་ལོ་དགུན་ཁའི་འཛིན་གྲྭ་མ་བརྩིས་ནས། ད་འདི་ནང་ལ་རྒྱ་གར་གཞུང་གི་དཔོན་པོ་ཆེན་པོ་དེ་འདྲས་ཡང་ཡོད་རེད། ཡི་གེ་རྩ་བ་ནས་མ་ཤེས་མཁན་སྔོ་ཚལ་བཙོང་མཁན་དེ་འདྲས་ཡང་ཡོད་རེད། ཚང་མ་དོ་སྣང་ཆེན་པོ་ཞེ་པོ་གནང་གི་འདུག་ཨ་ནི་ད་ངས་དེ་ག་རེ་ཞུ་དགོས་རེད། སློབ་སྦྱོང་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ངས་སྔོན་མ་སྤུ་གུ་འདི་ཨ་ནི་གུམ་བོད་གཞུང་སློབ་གྲྭའི་སྤུ་གུ་རྩེ་གྲ་ཡིན་ཞེས་བྱས་ལག་ཁྱེར་ཡང་ང་ད་ལྟ་དེ་བརྙན་ཐུང་འདི་མཉམ་དུ་སྦྱར་བྱས་ཁྱེད་རྣམ་པ་ཚོ་ལ་ཕུལ་གྱི་ཡིན། རྒྱུ་ནོར་ཟེར་ན་སྤུ་གུ་རེད། སྤུ་གུ་ལ་དགོས་ཡག་གི་སློབ་སྦྱོང་རེད། དངུལ་ང་ཚོ་སྔོན་མ་ང་ཚོའི་སྐབས་ལ་ཡིན་ན་ད་དཀའ་ལས་ཞེ་པོ་བརྒྱབ་བྱས་དངུལ་བཟོ་གི་ཡོད་རེད་པ། ད་ཡུལ་མི་ཚོ་མི་སྐྱིད་པོ་ཡང་བཏང་གི་འདུག་ཁར་ས་སློབ་སྦྱོང་ཡང་བྱེད་ཀྱི་འདུག་དཔལ་འབྱོར་ཡང་དེང་སང་བོད་པ་དང་གཅིག་པ་གཅིག་རྐྱང་རེད། མོ་ཊ་ནི་འདུག་བིལ་ཌིང་ནི་འདུག་ཕྱོགས་ཚང་མ་ནས་ཚང་བསྡད་པ་ཅིག་དངུལ་གཅིག་པོ་མ་ཡིན་པར་སློབ་སྦྱོང་ཡང་ཡོད་པ། འདི་འདྲས་ང་ཚོ་ཡུལ་མི་ལ་དཔེ་ལྟ་དགོས་ཡ་འདི་འདྲས་ཡང་ཞེ་དྲག་ཡོད་ས་རེད། ཨ་ནི་ད་འདི་ཞུ་ཡ་ད་ག་ཡིན། ཁྱེད་རྣམ་པ་ཚོས་ཚང་མས་གལ་ཆེ་དོན་ཆེ་བརྩིས་བྱས། མན་ཇུ་ཤྲི་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཙོས་འཛིན་ཁང་ལ་བཏང་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།